ལ་མ་འདུག་གསར་འགྱུར་ཁག་ཅིག་ཞུས་པས་ན། ད་ལྟའི་རྒྱ་གར་དང་འབྲེལ་བ་ཆགས་བསྡད་ཀྱི་འདུག་ད་རྒྱ་གར་གྱི་ཁྲལ་གྱི་ལག་ཁྱེར། པན་ཀཱར་དང་ངོ་སྤྲོད་ཀྱི་ལག་ཁྱེར་ཨ་དྷར་ཀཱར་གཉིས་ནི་ཕར་ཚུར་མཐུད་དགོས་ཀྱི་ཡོད་པ། ད་འདིའི་ཨ་དྷར་ཀཱར་གྱི་ད་ལྟའི་ད་ང་ཚོའི་ཕོམ་ལབ་དགོས་རེད། དྲ་ཚིགས་ནང་ལོགས་ཡང་པན་ཀཱར་གྱི་ཨང་གྲངས་བླུག་དགོས་ཀྱི་ཡོད་པ་དང་། པན་ཀཱར་གྱི་དེ་འདྲའི་ངོ་ཤོག་ནང་ལོགས་ཡང་ཨ་དྷར་ཀཱར་གྱི་ཨང་གྲངས་བླུག་དགོས་ཀྱི་ཡོད་པ། དེ་འདྲ་གི་ལས་གཞི་ཅིག་མར་འགྲོ་བསྡད་ཀྱི་ཡོད་པ་རེད། ད་དེ་མང་ཆེ་གིས་མཐུད་ཚར་ཡོད་ཀྱི་རེད། ད་ད་ལྟའི་པན་ཀཱར་བེད་སྤྱོད་བཏང་སྟངས་དང་འབྲེལ་བའི་ཐོག་ནས་2026གི་བཅའ་ཁྲིམས་དང་འབྲེལ་བའི་ཐོག་ནས་ལབ་དགོས་རེད། ད་ལྟ་བ་ཇེཊ་སེག་ཤན་ལབ་དགོས་རེད། ད་ངས་ཚོགས་ཡོད་པ་དེ་གི་ནང་ལོགས་ཡང་ད་ལྟའི་ཁྱེད་རང་གི་མོ་ཊ་དེ་འདྲའི་ད་ག་འདྲ་འབུམ་ལྔ་གི་སྒང་ལ་ཉོ་གི་ཡོད་ན་པན་ཀཱར་ངེས་པར་དུ་དགོས་ཀྱི་ཡོད་པ། པན་ཀཱར་མེད་པ་ནི་ཁྱོད་རང་མོ་ཊ་ཉོ་ཆོག་མ་རེད། ག་འདྲ་དེ་གཅིག་བྱས། དེ་ནས་ལོ་གཅིག་གི་ནང་ལོགས་ཡ་པེ་ཤ་ཡར་མར་བཏང་ཡ་ད་དངུལ་ཁང་བརྒྱུད་ནས་བླུག་ཡ་སོ་སོ་དངུལ་ཁང་གི་ཨེ་ཁའུན་ཊི་ལ་ལོ་དེའི་ནང་ལོགས་ནས་འབུམ་10ལས་མང་ང་ཡར་མར་འགྲོ་གི་ཡོད་ན། ནི་དེ་ལ་ངེས་པར་དུ་པན་ཀཱར་མཐུད་དགོས་ཀྱི་ཡོད་པ། ད་ནམ་རྒྱུན་ང་ཚོ་འདི་བྱས་ཡོད་རེད། སྒོར་མོ་50000ལས་མང་ང་བླུགས་ན་པན་ཀཱར་མཉམ་དུ་བཏོན་དགོས་ཡ་བྱས་ཡོད་རེད། དེ་ང་ཚོ་མཁྱེན་གྱི་ཡོད་མང་ཆེ་བ་ཅིག་གིས། དེ་གཅིག་རེད། ད་ནང་བཞིན་ཟ་ཁང་དང་མགྲོན་ཁང་དེ་འདྲ་ཡ་བསྡད་བྱས་ནི་འབུམ་1གི་འགྲོ་སོང་བཏང་ཡོད་ན། ད་སྐར་མ་ལྔ་ཅན་འདྲ་བོ་ལ་བསྡད་བྱས་དེ་འདྲ་རྫིག་པོ་འདྲ་བོ་བྱས་ན་ད་འབུམ་1འགྲོ་གི་ཡོད་རེད་བ། འོ་དེ་ཚོ་ལ་ཡང་མཉམ་དུ་པན་ཀཱར་ཡིན་རྒྱུ་ནི་མཐུད་དགོས་ཀྱི་ཡོད་པ་རེད་བ། པེ་ཤ་སྤྲད་པའི་མཉམ་དུ་ད་ཁྱེད་རང་གིས་ཕ་གིའི་ཨ་དྷར་ཀཱར་བཏོན་མིང་ལེན་ཡོད་པ་དེ་མཉམ་དུ་པན་ཀཱར་མཐུད་དགོས་ཀྱི་ཡོད་པ་དེ་འདྲ་བྱས་རེད་དེ་བཤད། ཨ་ནི་ད་ནང་བཞིན་ད་ང་ཚོའི་ཁང་པ་ས་ཆ་ཞིང་ཁ་ད་དེ་འདྲས་ཀྱི་པོ་རོ་པར་ཊིས་ལས་ད། འོ་དེ་འདྲས་ཀྱི་རིགས་དེ་འབུམ་20གི་གོང་ལ་ནི་ཕར་ཚོང་ཚུར་ཚོང་བྱེད་ཀྱི་ཡོད་ན། ཉོ་གི་ཡོད་ན་རེད། བཙོང་གི་ཡོད་ན་རེད། དེ་དུས་ཡང་པན་ཀཱར་ངེས་པར་དུ་དགོས་ཀྱི་ཡོད་པ། ད་དེ་འདྲ་གི་གནས་ཚུལ་བཅས་བྱས་ན་ད་པན་ཀཱར་དེ་ངེས་པར་དུ་བཟོ་དགོས་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། པན་ཀཱར་དང་ཨ་དྷར་ཀཱར་གཉིས་མཐུད་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་པ་རེད། དེ་ནས་ད་ལྟའི་རྒྱ་ནག་གི་ད་སྔོན་མ་ཡིན་ན་རྒྱ་ནག་ག་རེ་ལབ་ན་བཟོ་གྲྭ། རྒྱ་ནག་བཟོ་གྲྭ་མང་པོ་ཡོད་ཅེས་ཅ་ལག་འདྲ་མིན་སྣ་ཚོགས་ངོ་མ་དང་རྫུན་མ་དང་ད་སྣ་ཁ་སྣ་ཚོགས་བཟོ་གི་ཡོད་པ་རེད་བ། ད་ད་ལྟའི་ཆ་འདི་གི་ཚོང་དེ་ཁོང་ཚོ་གི་ཉམས་འགྲོ་གི་ཡོད་པས། ད་རྒྱ་མི་གི་ད་ལྟ་ཡང་ཚོང་གསར་པ་ཅིག་ཡང་སྨན་ཁང་རྦད་ཁོ་རང་ཡག་པོ་བཟོས། གཞུང་གི་སྨན་ཁང་སྒེར་གྱི་སྨན་ཁང་ཡག་པོ་བཟོས་བྱས། སྨན་ཁང་གི་ནང་ལོགས་ཡ་མཐུན་རྐྱེན་ཡག་པོ་བཏང་བྱས། ད་ད་ལྟའི་ཨ་རི་དང་ནུབ་ཕྱོགས་དང་ད་དུ་སྨན་ཁང་གི་འགྲོ་སོང་དེ་ཤུགས་ཆེན་པོ་རེད་དོ། ད་ང་ཚོ་སྐད་ཆ་གོ་ཡ་འདྲ་བོ་ལབ་ནམ་རྒྱུན་བཤད་ཚུལ་བྱས་ན། ཨ་རི་ནས་སོ་གཅིག་ཕུད་བྱས་ག་རེ་ན་གཅིག་བྱས་པ་ལས་རྒྱ་གར་ལ་ཡོང་སོ་ཕུད་ཟླ་བ་ཁ་ཤས་འཁྱམས་ཕར་ལོག་འགྲོ་ན་གོང་གཅིག་པ་རེད་ལ། དེ་འདྲ་ཅིག་ད་དེ་དངོས་གནས་ཡིན་ན་མི་ཤེས་ཏེ། ཅང་སྔོན་མ་ང་ལས་ཀ་བྱེད་ས་ལ་ཡིན་ན་མི་ཁ་ཤས་ཀྱིས་སོ་ཕུད་ཀྱི་ཡོད། བུ་ལོན་གཡར་ག་སླེབས་རེད། ཁྱད་མཚར་པོ་ཡོད་ད། ང་འདི་ཨ་རི་གི་ཕ་ནན་སི་དང་ལས་ཀ་བྱེད་པ་དཔལ་འབྱོར་གྱི་དེ་ནང་། དེ་བྱེད་དུས་ང་ཚོ་འདི་ད་ཨ་རི་ལ་བུ་ལོན་གཡར་མཁན་འདུག་དེ་དུས་སྙིང་རྗེ་ཁ་ཤས་ཀྱིས་དྲིས་འདུག་ང་ནི་སོ་གཡར་སོ་ཕུད་ཡ་ཡིན། ང་དེ་ནི་ཁོ་རང་ཚོ་གི་སྒོར་མོ་1500ད་ནི་གཡར་གི་ཁྱད་མཚར་ལ་བསམ་གྱི་ཡོད་བ། ཨ་ནི་ད་ཡང་ག་འདྲ་ཡིན་མི་ཤེས་བ། ད་དེ་ནི་དེ་ད་གི་ད་ད་ལྟའི་གནས་ཚུལ་དེ་ག་རེ་ལབ་ན་རྒྱ་ནག་གི་ད་ལྟའི་ཡང་ད་རེས་ལས་འབྲེལ་བའི་ཐོག་ནས་བརྟག་དཔྱད་བྱེད་ཡ་དང་དེ་ཚོ་ལ་ལས་སླ་པོ་ཞེ་པོ་ཅིག་བཟོ་ཡ། ཨ་ནི་ཁྱོད་རང་ཕ་གི་སྨན་ཁང་རང་ལ་འགྲོ་གི་ཡོད་པ་བྱས། ཨ་ནི་སྨན་ཁང་གི་ད་ཨེ་པོའིན་མེན་ཊི་ལབ་པ་རེད། དེ་ཚོ་ལེན་བྱས་འགྲོ་གི་ཡོད་ན་བི་ཟ་ཧྥི་རི་བཟོ་ཡ། ད་དེ་འདྲའི་གི་ལས་གཞི་མང་པོ་ཅིག་སྤེལ་བྱས། ད་དེ་འདྲའི་རྒྱ་ནག་གི་ཡང་ནུབ་ཕྱོགས་ལས་གོང་ཁེ་བ་གི་སྨན་གྱི་མཐུན་འགྱུར་རེད། བརྟག་དཔྱད་རེད། དེ་ཚོ་བྱས་རེད། ཨ་ནི་བི་ཟ་ཧྥི་རི་བྱས་དེ་འདྲ་བྱེད་དུས་ད། ཕ་གི་ལུགས་དེ་སྨན་ཁང་བརྟག་དཔྱད་བྱས་ནས་འགྲོ་གི་མ་རེད། མགྲོན་ཁང་ལ་བསྡད་ཀྱི་རེད། ཁ་ལག་ཟ་གི་རེད། ཡང་ད་དེ་མིན་དེ་ཉོ་ཆ་རྒྱག་གི་རེད་བ། ད་གང་ལྟར་ཁོང་ཚོ་གི་ཊུ་རི་སི་ཡུལ་སྐོར་སྤྲོ་འཆམ་པ་རང་མ་རེད་དེ། ད་གང་ལྟར་དེ་འདྲ་གི་ཡང་མང་རུ་བཏང་ཡ་གི་ལས་གཞི་བྱས་པས་དེ་གི་ཡོད་པའི་གནས་ཚུལ་བཅས་རེད། ཤ་ཚ་བས་ད་རྒྱ་ནག་ད་ད་ལྟའི་གསར་པ་རེད། རྒྱ་གར་ཡིན་ན་ཁྱེད་རང་སྨན་གྱི་ཐོག་ནས་སྨན་པ་ཡག་པོ་ཡོད་རེད། འཕྲུལ་ཆས་ག་ལ་གང་འཚམ་ཡག་པོ་ཡོད་རེད། ད་རྒྱ་གར་ཡི་གོང་ཁེ་པོ་ཡག་པོ་ཡོད་རེད། ཨོབ་ཤན་ཡག་པོ་ཡོད་རེད། ང་ཚོས་དེང་སང་ཡང་ཐའི་ལེན་ལ་ཁྱིམ་ཁ་མང་པོ་འགྲོ་གི་འདུག་ཐའི་ལེན་དེ་ཡང་དེ་འདྲའི་སྨན་གྱི་བརྟག་དཔྱད་བྱེད་ས་དེ་ཚོ་དཔེ་ཡག་པོ་བརྩི་གི་འདུག་ད་ལྟ་ཕ་གི་དེའི་ཉེ་འཁོར་གྱི་ཨེ་ཤ་ཡ་གི་ད་ཐའི་ལེན་ཁོ་རང་ཚོ་གི་ཉེ་འཁོར་ནང་ལོགས་ནས་ད་ལྟ་ད་མ་ལེ་ཤི་ཡ། ཨིན་ཌོ་ནེ་ཤི་ཡ། ཁ་ཏི་ལོན་པོ་ད་ལྟ་མི་ནས་མང་པོ་ཡོད་རེད། དེ་ནང་ནས་ཐའི་ལེན་དེ་ཡག་ཤོས་བྱས་བརྩི་གི་ཡོད་རེད། ཐའི་ལེན་ནང་འགྲོ་བྱས་ནས་ཕ་གི་རྒྱ་མཚོའི་ཁ་ལ་དང་དེའི་ལམ་ཁ་གི་ལ་དེ་ད་ཟང་ངེ་ཟིང་ངེ་དེ་མ་ཡིན་པ་ཡང་བརྟག་དཔྱད་བྱས་བྱས་ནས་འགྲོ་བ་ཡིན་ན་ཌོ་ལར་150ནས་400 300དེ་འདྲའི་བར་ལ་བརྟག་དཔྱད་ཡག་པོ་ཞིག་ཆགས་ཀྱི་ཡོད་པའི་སྐད་ཆ་འདུག་ད། འོ་དེ་གཅིག་རེད། དེ་ནས་ད་བྱང་ཀོ་རི་ཡ་གི་ནང་ལོགས་ཡ་གདུག་རྩུབ་ཆེ་བཞག་དུས། Amnesty International དེ་འགྲོ་བ་མིའི་ཐོབ་ཐང་ཚོགས་པས་བཤད་བྱས་པ་བྱས་ན། བྱང་ཀོ་རི་ཡ་གི་ནང་ལོགས་ཡ་ད་གཞོན་སྐྱེས་དེ་ཚོ་དེང་སང་སོ་ ཁྲིམས་བཅད་ཀྱི་ཡོད་པ། ད་ནང་བཞིན་ཁོང་ཚོ་ལ་བྲན་གཡོག་བཞག་གི་ཡོད་པ། ད་ནང་བཞིན་བསྐྱར་འདི་ཁ་རང་སློབ་གསོའི་སློབ་གྲྭ་བཏང་གི་ཡོད་པ་དེ་འདྲ་གི་གནས་ཚུལ་བཅས་བཤད་དེ། ད་འདི་རྒྱུ་མཚན་ག་རེ་འདུག་ཟེར་ན། ལྷོ་ཀོ་རི་ཡ་གི་ད་ལྟའི་གཏམ་བརྗོད་ལྟད་མོ་དེ་འདྲ་བལྟས་པ་ཡིན་ན་རེད། ད་ནང་བཞིན་ལྷོ་ཀོ་རི་ཡ་གི་ཁེ་པོབ་གི་གཞས་དེ་འདྲ་ད་བལྟས་པ་ཡིན་ན། ཁོང་ཚོ་ལ་ཉེས་ཆད་དེ་འདྲ་བཏང་དགོས། ད་སྲོག་ཁྲིམས་བཅད་ཀྱི་ཡོད་པ་རེད། བྲན་གཡོག་བཞག་གི་ཡོད་པ་རེད། ཨ་ནི་དེ་བསྐྱར་གསོའི་སློབ་གྲྭ་ལབ་དགོས་རེད། ད་གང་ལྟར་ཁོ་རང་ཚོ་གི་སྲིད་བྱུས་སློབ་གྲྭ་བཏང་བྱས་དེ་ནང་སློབ་གསོ་རྒྱག་དགོས་རེད་པ། དེ་འདྲའི་གི་ལས་གཞི་སྤེལ་གྱི་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་ད་ནང་བཞིན་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་བྱང་ཀོ་རི་ཡ་དེ་དཔེ་མི་སྲིད་ཀྱི་ཞེད་སྣང་ཚ་པོ་ཡོད་བསྡད་པ་དེ་འདྲ་གི་གནས་ཚུལ་བཅས་རེད་པ། ད་ད་ལྟའི་འཇར་མ་ནི་ལ་ཡོད་བསྡད་པའི་འབར་ལིན་གྱི་ད་ལྟའི་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་ཞིབ་འཇུག་ལྷན་ཁང་བྱས་པ་ཁོ་རང་ཚོ་གིས་དེའི་གཅིག་བཏོན་ཏེ་ཤག 2025་ལོ་ད་ཞིབ་འཇུག་སྙན་ཐོ་ནང་ལོགས་ཡ་ལྐོག་ཟ་རུལ་སུངས་མང་ཤོས་དེ་སོ་མ་ལི་ཡ་ཨ་ཧྥེ་རི་ཁའི་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་པ་རེད། ཝེ་ནེ་ཛུ་ཝེ་ལ་ལྷོ་ཨ་མེ་རི་ཁ་ཆགས་བསྡད་ཀྱི་ཡོད་པ་རེད། ཡེ་མེན་ཨ་ཧྥེ་རི་ཁ། ལི་བི་ཡ་དཀྱིལ་ཤར་ཨེ་ཤི་ཡ། ཨི་ཊ་ལི་ཡ། སུ་དཱན། ནི་ཁར་གོ། སི་རི་ཡ། ནི་ད་ཨེ་ཤི་ཡ་ནི་དེ་འདྲའི་བྱང་ཀོ་རི་ཡ། ནི་ཨི་ཁུ་ཏྲེལ། ག་ན། ད་དེ་ཚོ་དཔེ་ལྐོག་ཟ་རུལ་སུངས་མང་ཤོས་ཡོད་བསྡད་པ་ལབ་དགོས་རེད། ཞེད་སྣང་ཚ་ཤོས་ཡོད་བསྡད་པའི་རྒྱལ་ཁབ་ཆགས་བསྡད་ཀྱི་ཡོད་པ་དང་། རྒྱ་གར་ཡིན་ན་འཛམ་བུ་གླིང་ནང་ད་ལྐོག་ཟ་རུལ་སུངས་མང་ཤོས་ཨང་ཀི་91་པ་དེ་སླེབས་ཡོད་པའི་གནས་ཚུལ་བཅས་རེད་དེ་ཤག་པ་ཀི་སི་ཐན་136་འདུག་ཟེར་བྱས། ད་ལྐོག་ཟ་རུལ་སུངས་ཉུང་ཤོས་ཀྱི་ལུང་པ་བལྟས་པ་ཡིན་ན་ཌེན་མཱག་ཨང་དང་པོ་བྱས། ཧྥིན་ལན། ཨ་ནི་སིང་ག་པུར་གསུམ་པ། ནིའུ་ཛི་ལན་དང་ནོར་ཝེ་དེ་ཚོ་ཨང་ཀི་བཞི་པ། ད་གང་ལྟར་དེ་འདྲའི་གི་གནས་སྟངས་བཅས་རེད་ཤག་རྩ་བའི་ཨེ་ཤི་ཡ་གི་རྒྱལ་ཁབ་ཚང་མ་ལྐོག་ཟ་རུལ་སུངས་ཀྱི་ཐོག་ནས་ད་བརྒྱ་ཆ་འདྲ་བོ་བྱས་ན་50་གི་བར་ལ་ཚར་གྱི་ཡོད་པ། ད་ཡིག་རྩིས་ལོ་ལྟར་ན་50%་བར་ལ་ལྷག་བསྡད་ཡོད་པ། ད་དེ་ལ་ཨེ་ཤི་ཡ་གི་ལུང་པ་ནང་ད་ལྟ་ཡིན་ན་ལྐོག་ཟ་རུལ་སུངས་ཤུགས་ཆེན་པོ་ཡོད་བསྡད་པ། དམིགས་བསལ་གྱི་ད་ལྟའི་བང་ལ་དེཤ། པ་ཀི་སི་ཐན། ད་དེ་ཚོ་རྙོག་དྲ་མང་པོ་བྱུང་བ་རེད། ཉེ་བའི་ཆར་ལ་བལ་ཡུལ། ཨིན་ཌོ་ནེ་ཤི་ཡ། ཤྲི་ལང་ཀ། ད་དེ་ཚོ་ལ་ཟིང་འཁྲུག་ལྐོག་ཟ་རུལ་སུངས་དང་འབྲེལ་བའི་ཐོག་ནས་གཞུང་མགོ་རྟིང་སློག་པའི་གནས་ཚུལ་བྱུང་བའི་ཁོ་རང་ཚོ་གི་སྙན་ཐོ་ནང་བཀོད་པའི་གནས་ཚུལ་བཅས་རེད་དེ་ཤག